དྲི་བ་དྲིས་ལན་ཞུ་ཡས་ཀྱི་གོ་སྐབས་དེ་ད་ཕལ་ཆེར་རྫོགས་པ་འདྲ་པོ་ཆགས་སོང་རེད་བ། ཨ་ནི་མཐའ་སྡོམ་གྱི་བཀའ་སློབ་དེ་ལ་སྐར་མ་3་ཕུལ་གྱི་ཡིན། སྐར་མ་3་ནང་ལ་ངས་ད་གིན་ཞུས་པ་ནང་བཞིན་ཅིག་གསུང་ཡས་ག་རེ་ཡོད་པ་ཡིན་ན་དེ་ནང་ལ་གསུང་རོགས་ཞུ་ཡས། ཨ་འདི་ཁ་ན་ཡིན་གསུང་ཐུབ་ན་ཁྱད་པར་མི་འདུག Very serious མ་རེད། ད་དབང་པོ་ལགས་འདི་ཞེ་པོ་ཕོག་གནང་ཤག་ད་དེ་སྐར་མ་ད་ལྟ་3་མཐའ་མ་དེ་ངས་ཞུ་ཡས་དེ་ཡིན། ད་རེས་འདུག་སེ་ང་ཚོ་མཇལ་དང་བཀའ་མོལ་གནང་ཡས་བྱུང་བ་དེ་ངས་ཞེ་དྲག་རླབས་ཆེན་པོ་བརྩི་ཡོད། ད་རྩ་བའི་སྤྱི་འཐུས་ད་དེ་དངོས་གནས་བྱས་ན་ང་ཚོ་སྐྱབས་བཅོལ་ག་ཞུ་རེད། ད་མི་ཁ་ཤས་ཤིག་རེད། ལོན་ཌོན་ན་ད་རྒྱ་གར་ད་ང་ཚོ་འདུག་ན་གྲངས་ཀ་ཁོ་ར་ད་རྩི་ས་ཟེར་བ་མ་རེད། དེ་འདྲས་ཡིན་ནའི་ང་ཚོ་བོད་པའི་གནས་ཚུལ་དེ་གལ་ཆེན་པོ་བརྩིས་ནས་ང་རང་ཚོ་དེ་རུག་རུག་གནང་རེད། བོད་གཞུང་སྐུ་ཚབ་དེ་ཕེབས་ཤག་རྣམ་པ་ཚོ་ཕེབས་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད་བསམ་འདུག་ད་དུང་ཡིན་ན་ང་ཚོའི་བོད་པའི་འཐབ་རྩོད་དེ་ཡོད་ར་རེད། དེ་ས་ལ་ད་ད་ཤོད་རེད་མ་རེད་མ་རེད་ད་དུང་ཡོད་པའི་རྣམ་འགྱུར་དེ་རེད་བསམ་འདུག་ད་ལྟ་ང་ར་སྤོ་ལོ་ད་དེ་འདྲ་ལ་དགའ་པོ་ཡོད་མཁན་མི་ཅིག་ཡིན་ཡོད་འདུག་བ། ང་ཚོ་རྒྱ་མི་དང་ང་ཚོ་ཁ་གཏད་བཅག་བསྡད་ཡོད་རེད། དམག་དེ་མ་སོང་ནས་རྒྱབ་བསྡད་ཡོད་རེད། ང་ཚོ་དྲག་པོའི་དེ་མེད་མེད་ཡིན་ནའི་རེད་བ། རེད། ཁོང་ཚོ་ང་ཚོ་གོལ་རེ་གཅིག་གཉིས་ཅིག་གཞུས་ཐུབ་ཡོད་རེད་བ། བྱས་ན་ཧབ་ཊའིམ་གཉིས་པ་དེ་གཞི་ནས་རྩེ་ཡ་ལས་བསྡད་ཡོད་བསམ་གྱི་འདུག་རེད་བ། ད་ལྟ་ཕམ་ཡོད་མ་རེད་བསམ་གྱི་འདུག་ཡོད་ར། ང་ཚོ་བོད་པ་ཚང་མས་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་ཁྲག་བྱས་རེད། ད་ཅིག་སྒྲིལ་མིན་ན་ང་ཚོ་དབུ་ཁྲིད་ནི་དེ་འདྲས་ཡག་པོ་བྱོས་ར། ང་ཚོ་ཅང་ཚང་མ་ཡོད་ར་བསམ་གྱི་འདུག་མུ་མཐུད་ད་གང་བྱས་རྣམ་པ་ཚོ་སྐུ་ལས་སྐྱོན་རོགས་གནང་། སྐུ་ལས་སྐྱོན་ཡང་སྐྱོན་གྱི་འདུག་དེ་རེད། དེ་གྲ་སྒྲིག་གནང་མཁན་དེ་ཚོ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་སོ་རེད། གལ་ཆེ་ཤོས་དེ་ད་ལྟ་ངས་དང་པོ་དེ་གྲ་སྒྲིག་གནང་བ་ཙམ་གྱིས་ཡག་པོ་ཞེ་དྲག་རེད་བསམ་འདུག་ང་རང་ཚོ་ནང་ཁུལ་ལ་དུས་རྒྱུན་ནས་སྔས་མ་ནས་དེ་འདྲའི་ཞེ་དྲག་གོམས་གཤིས་ཡོད་མ་རེད་པ། ད་གོམས་གཤིས་དེ་སླེབས་པ་དེ་ཡང་ང་རང་ཚོ་སྤྱི་ཚོགས་ཀྱི་ཡར་རྒྱས་ཆེན་པོ་ཅིག་ལ་ངོས་འཛིན་གནང་དགོས་རེད་བསམ་གྱི་འདུག་དཔེ་ཡག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་སྤྱི་འཐུས་གཉིས་ཀྱིས་ག་རེ་བྱེད་ཐུབ་ཀྱི་རེད་མ་རེད་དེ་ཁག་པོ་རེད་བསམ་གྱི་འདུག་ག་ཚོད་སྤྱི་འཐུས་ཕ་ག་43་ཡོད་རེད། དེ་གའི་མཉམ་དུ་ལས་བཀའ་མོལ་གནང་དགོས་ཀྱི་རེད། གལ་ཆེ་ཤོས་དེ་སྤྱི་འཐུས་ནང་ལ་ཁོར་ཡུག་ཡག་པོ་ཡོང་ཡ་དེ་ཕལ་ཆེར་ང་ཚོས་ཏོག་ཙམ་ཨིན་ཕུ་ལུ་ཨེན་སི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དཔེར་ན་ཨ་རི་ནས་ཡིན་ན་སྤྱི་འཐུས་གཉིས་ཕེབས་པ་རེད། ཁ་སང་ང་ཚོ་ཆོལ་ཁ་ཆོས་ལུགས་མེད་འདོད་ང་རང་སྤོབས་པ་ཡོད། ཆོལ་ཁ་ཆོས་ལུགས་ཡིན་ན་ཕལ་ཆེར་ངས་སྤྱི་འཐུས་ཕལ་ཆེར་ལངས་མདོག་ཁ་པོ་མ་རེད་བསམ་གྱི་འདུག་ངས་ད་ཀྱང་ཆོལ་ཁ་ཆོས་ལུགས་མེད་འདོད་དེ་ང་ཚོས་ག་རེ་གནང་ཐུབ་ཀྱི་རེད་ཟེར་ན་ཕ་གའི་སྤྱི་འཐུས་ནང་ལ་ཁོར་ཡུག་དེ་ཏོག་ཙམ་ཅིག་ཏོག་ཙམ་དེའི་ཐོག་ལས་གནང་ཐུབ་ཀྱི་རེད་བསམ། ད་གལ་ཆེ་ཤོས་དེ་ང་ཚོ་ཚང་མའི་གི་ལས་འགན་རེད། ཚང་མས་མཉམ་དུ་ཕྱག་ལས་གནང་ནས་ང་རང་ཚོ་དམིགས་ཡུལ་དེ་འགྲུབ་ཐུབ་ཡ་ཅིག་གནང་དགོས་རེད་བསམ་གྱི་འདུག་དེ་ཡིན་དུས་ང་རང་འབད་རྩོལ་ཞུ་ཡ་ལས་ཁྱེད་རང་ཚོ་དོ་སྣང་གནང་བ་རེད། དེ་རིང་གཟའ་སྤེན་པ་གུང་སེང་རེད། སོ་སོ་གུང་སེང་དེ་དཔེ་བྱེད་དུས་དངོས་གནས་ཡང་དེ་སོ་སོའི་རྒྱལ་ཁབ་དོན་དག་རེད་མ་གཏོགས་སོ་སོ་སྒེར་དོན་དག་ལ་མ་རེད་བ། དེ་ཡིན་དུས་དེ་འདྲས་ང་ཚོས་མང་ཙམ་ཞིག་གནང་ཐུབ་ན་དམིགས་བསལ་གྱི་ང་རང་ཚོ་ནང་གི་གཞོན་སྐྱེས་second third generation འདི་གས་ལ་སེམས་ཤུགས་སྤར་ཡ་དང་། འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཚང་མས་ཀྱི་ག་སོ་རེད་ཧ་རུ་བ་རུ་གནང་རོགས་གནང་ཞུ་ཡ་ཡིན། ད་མཐའ་མ་དེ་ཞུ་གོ་ང་རང་ཚོ་ས་གནས་སྐུ་ཚབ་དོན་གཅོད་ཐུབ་བསྟན་ལགས་ཀྱིས་ཚིག་ཁ་ཤས་ཤིག་བཀའ་སློབ་གནང་རོགས་ཞུ། ད་ངས་དམིགས་བསལ་གྱི་ཞུ་ཡ་ཞིག་མི་འདུག་ཡིན་ནའི་ད་དེ་རིང་ལོན་ཌོན་ནས་ཀྱི་གོ་སྒྲིག་གནང་བ་རེད། ད་ཐུགས་རྗེ་གནང་། ཨ་ནི་ང་ཚོ་ད་ད་ལོ་ཟེར་བ་རེད། བཀའ་བློན་ཁྲི་པ་རེད། སྤྱི་འཐུས། དེའི་ཐོག་ལ་ཡང་ད་ཕལ་ཆེར་ད་རེས་དང་པོ་རེ་ཞིག་མེད་འགྲོ། ཨིན་ཇི་ནང་ཡང་ད་ངས་བྱེད་ཀྱི་ཡིན་ཟེར་བྱས་དེ་འདྲས་བྱུང་ཞེ་དྲག་ཡག་པོ་ཟེར། ད་ངས་དུས་རྒྱུན་ནས་རྣམ་པ་ཚོ་ཞུ་གི་ཡོད། ང་རའི་བསམ་བློའི་ནང་གི་ཚོར་བ་ཁོ་ད་ག་རང་ཡིན། ད་ཅི་ག་སོགས་སྐད་ཆ་ཞེ་དྲག་བཤད་བྱས་དེ་ཡང་དུས་ཚོད་རྫོགས་པ་རེད་བསམ། ད་རེ་སྒུག་སྒྲིག་བྱས་བྱེད་དགོས་ཡ་དུས་ཚོད་ཅིག་སླེབས་རེད། འདི་ཡིན་དུས་དེ་རིང་འདིར་ཕེབས་མཁན་ཚོ་ངས་ཚང་མར་ཐུགས་རྗེ་གནང་། ང་དང་པོ་སེམས་ཁྲལ་རུ་ཏིས་བྱུང་། མི་གཉིས་གསུམ་གྱི་མ་གཏོགས་སླེབས་ཨ་ཡོད་བསམ་བྱས། ཡག་པོ་སླེབས་ཤག་དེ་ཡང་ཐུགས་རྗེ་གནང་ཕེབས་མཁན་ཚོ། ད་ཅིག་ང་ཕལ་ཆེར་ཁོ་གཉིས་འདྲ་པོ་རེ་ཞིག་རེད། ཅིག་ཁེ་ན་ཌ་བསྡད་པའི་རིང་ལ་ཅིག་བོད་གཞུང་གི་ལས་བྱེད་དང་མིང་ལ་གས་ཡོད་མ་རེད། བོད་པའི་ལས་ཀ་ཁོ་མུ་མཐུད་ཅིག་བྱས་ཅིག་བསྡད། གང་ཡིན་ཟེར་འདི་དུས་རང་ནས་ཚོར་བ་ཆེན་པོ་ཅིག་བྱེད་དགོས་ཡ་རེད། ད་གིན་དབང་པོ་ལགས་ཁོ་གཉིས་གཉིས་ཀས་གསུངས་སོང་། རྣམ་པ་ཚོས་དགོངས་པ་བཞེས་དགོས་ཡ་ཡིན་གཅིག་མིན་གཅིག་མིང་དེ་དོན་གཅོད་དང་སྤྱི་འཐུས་དགོས་ཡོང་བ་ལ། བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ཚང་མ་ དོན་གཅོད་དང་སྤྱི་འཐུས་ཆགས་བསྡད་ཡོད། བྱེད་མ་ཐུབ་མ་རེད། ངས་དུས་རྒྱུན་ཁེ་ན་ཌ་བ་ལ་ཟེར་གྱི་ཡོད། དཔེར་ན་ནིའུ་ཛི་ལན་གྱི་བོད་པ་གཅིག་ཐུབ་བསྟན་སྐལ་བཟང་། ཐུབ་བསྟན་སྐལ་བཟང་། ཐུབ་བསྟན་སྐལ་བཟང་ངས་ཞེ་པོ་ཅིག་ལུང་པ་འདིའི་ནང་ལ་ཡང་ལས་འགུལ་ཆེན་པོ་སྤེལ་ཡོད་མི་གཅིག་རེད། བྱས་ཙང་བྱེད་མ་ཐུབ་མ་རེད། ད་ད་རེས་སྐུ་མདུན་པོ་ལན་ཆིབས་བསྒྱུར་གནང་རྗེས། Radio Free Asia、Voice of America ང་ཡ་ཨིན་ཊར་བིའུ་ཞིག་གནང་། དེའི་སྐབས་ཡ་ངས་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་གི་ཡིན་ནའི་མི་མང་གི་ཐོག་ནས་དགའ་མོས་དང་ཅིག་བོད་པ་དད་གུས་ཞེ་པོ་ཅིག་འདི་གནང་གི་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་གི་ཡིན་ནའི་བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་ས་བོན་དུ་མ་སོང་བཏབ་གནང་གི་ཡོད་པ། དེ་ངས་ང་ཚོ་ལོ་མང་པོ་ཞིག་རིང་ལ་ང་རང་ཚོས་འདི་ག་ཚོད་རེད་ཁེ་བཟང་རང་མ་གཏོགས་ལེན་ཐུབ་མི་འདུག་པ། འདི་ཟླ་བ་གཅིག་ཙམ་ཙམ་ནང་ཡ་ཅིག་ལས་འགུལ་དུ་རྩོམ་བྱས་ཅིག་བྱེད་མ་ཐུབ་ཡིན་ན་དེ་ནས་ཡང་གཏིང་དུ་མ་སོང་ཨ་གསར་མ་སོང་ཡོད་འགྲོ་བ། དེ་འདྲ་མང་པོ་ཅིག་ང་ཚོ་གྱོང་རུ་འདི་ཡིན་དུས་མི་དོན་གཅོད་དོན་གཅོད་ལ་འགན་བཞེས་ཡོད་རེད། ངས་ས་གནས་ས་ཐོག་ལ་ཡོད་པའི་བོད་པ་ཚོས་དམིགས་བསལ་འགན་ཅིག་འཁྱེར་དགོས་པ། དཔེར་དོན་གཅོད་དེ་ལོན་ཌོན་བསྡད་བྱས་ལོ་ངོ་11་རེ་ཅིག་བྱེད་དགོས་ཀྱི་ཡོད་རེད། ལིག་ཡོད་མ་རེད། ད་ལྟ་ང་ཚོ་བོད་པ་རང་གི་ས་གནས་ད་ག་ཡོད་པའི་བོད་པ་ཚོ་ཡང་ཅིག་བློས་བཀལ་ཡ་ཅིག་དེ་འདྲས་ཅིག་བྱུང་བ་ཡིན་ན། རེད་བ། ད་ལྟ་དངོས་ཡོད་འདུག་བལྟས་ན་ད་ནོར་ཝེ་ཙམ་དང་། ས་ཆ་འགའ་ཤས་ཡོད་མང་ཆེ་ཕྱི་རྒྱལ་རེད། ཕྱི་རྒྱལ་བློས་བཀལ་ཅིག་རོགས་བྱས། བྱས་ཙང་འདི་ང་རང་ཚོ་བོད་པས་བྱེད་མ་ཐུབ་པའི་ཁྱོན་མ་རེད། བྱས་ཙང་ཚང་མས་དགོངས་པ་ཅིག་བཞེས། ཨ་ནི་དེ་རིང་དེ་ངས་དོན་གཅོད་ཀྱི་ཐོག་ནས་རྣམ་པ་གཉིས་ཕེབས་ཏེ་ཐུགས་རྗེ་གནང་སོང་། དངོས་གནས་འདི་ཌི་བེཊ་ཡག་པོ་ཞེ་དྲག་བྱུང་སོང་། ཞེ་དྲག་དགའ་པོ་བྱུང་། ད་ག་ཚོད་རེད། ད་དུས་སང་ད་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་དུས་ཡུན་འདིའི་ནང་ལ་ཡང་དངོས་གནས་ང་རའི་བསམ་བློའི་ནང་འདིའི་རིང་ག་འགྱུར་བ་ཏན་ཏན་འགྲོ་གི་རེད་བསམ། ཅིག་ང་འདི་གར་སོང་འདི་མངོན་ཤེས་དང་དེ་འདྲའི་གལ་མེད་དེ་ཅིག་འདུག gut feeling འདིའི་ནང་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་འདི་པར་དེ་ང་རང་ཚོ་ཚང་མས་རིག་པ་སྒྲིམ་བྱས་ར། དངོས་གནས་གཟབ་གཟབ་ཞིག་གནང་དགོས་འདུག་ཨ་ཐུགས་རྗེ་གནང་། ཨ་ནི་ཟླ་བ་10་པའི་ཚེས་པ་3་གྱི་བོད་ལུགས་པ་ཕེབས་རོགས་གནང་། ད་ཐུགས་རྗེ་ཆེ་ཆེ་ཞུས་ཀྱི་འདི་ག་ཚོད་རེད། བཀའ་སློབ་འདི་ཀརྨ་ལགས་ཀྱིས་མ་གནང་སྔོན་ནས་ང་རང་རང་གི་ཡང་ཅིག་ཞུ་ཡས་ཅིག་འདུག་ད་ད་ལན་སྤྱི་འཐུས་ག་རེ་ཟེར་སྐབས་15འི་གི་ཡོ་རོབ་ནས་བོད་པ་དྲུག་ཙམ་ཅིག་དེ་འདྲ་ཞིག་བཞེངས་ཡས་ཀྱི་ཐུགས་ག་རེ་ཟེར་ཐུགས་འདུན་བཏོན་པ་དེ་ཚོའི་གི་ངོ་སྤྲོད་ཞུ་ཕྱོགས་ཐོག་ལ་ངས་ཀྱི་ཆད་ལྷག་དེ་འདྲ་བྱུང་བ་ཡིན་ན་དེ་ལ་ཡང་ནི་དགོངས་འགལ་མེད་པ་ཞུ་ཡས་ཅིག་དེ་ཅིག་ཡིན། ཨ་ནི་ད་ཀརྨ་ལགས་ཐུགས་རྗེ་ཆེ། མཉམ་ཞུགས་གནང་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཅིག་ཡིན། ཨ་ནི་ད་ཐོག་མ་དེ་ང་ཚོའི་ཁ་སང་ལོན་ཌོན་ནས་འཁྲུངས་སྐར་གྱི་སྐབས་སུ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་གྱི་སྐབས་སུ་སི་ཌི་ཅིག་ང་ཚོ་གིས་གཏོང་བྱས་པ་རེད། སི་ཌི་དེའི་ནང་དམིགས་བསལ་གྱི་ད་ལྟ་བ་མ་བྱུང་བ་ག་ས་དེ་ཡིན། ལུང་པ་རྒྱལ་ཁབ་ལྔ་གི་ཁོང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ད་དད་པ་ཡོད་པའི་སྟེང་ནས་ཁོ་རང་རང་གི་གཞས་ཚིག་ཅིག་བཏང་དང་བཅས་པ་དང་མི་ཚེ་བཟོས་བྱས་ང་ཚོའི་གི་རོགས་རམ་བྱས་བྱས་རི་ཀོཌ་བྱས། ཨ་ནི་ང་ཚོ་ཀོན་སར་ཅིག་ཚུགས་ཀྱི་མཉམ་དུ་ལ་སི་ཌི་ཅིག་ཚུགས་སོང་ཚིག་དེ་དེ་རིང་ལོན་ཆ་བྱས་པ་ཡིན། དེ་ཡང་ནི་ད་ཚོད་རེད་དོ་ཡ་ཆུ་ཆུ་འདི་ནས་ང་ཚོ་དེ་རིང་སོང་གི་སྦྱིན་བདག་འདི་གའི་དབྱིན་ཇི་གཞོན་ནུ་གི་སྟབས་བདེ་ཅིག་ཏུ་གྲ་སྒྲིག་བྱས་ཡོད་རེད། ཨ་ནི་རྣམ་པ་ཚོ་ད་ཁ་སྐོམ་ཡོད་ཀྱི་རེད། གྲོད་ཁོག་ལྟོགས་ཡོད་ཀྱི་རེད། དེ་ཅིག་བྱས་ན་ཨ་ནི་ཕ་གི་སྟབས་བདེ་ཅིག་འདུག་ང་ཚོ་གྲ་སྒྲིག་བྱས་ཡོད། འདི་ནང་ཨ་ནི་རྣམ་པ་ཚོ་འདུག་ གནང་རོགས་གནང་། འདི་མཉམ་དུ་ཨ་ནི་དུས་ཚོད་ད་ལྟ་དེ་ཞུ་བའི་སྐབས་སུ་གལ་སྲིད་དྲི་བ་ཨ་ནི་དེ་ཡར་ལངས་བྱས་དྲི་བ་དྲི་མ་ཐུབ་པའི་ད་སེམས་པ་ནང་ལ་ལྷག་བསྡད་ཡོད་དེ་ཡོད་པ་ན་ཨ་ནི་སྐབས་སུ་ཨ་ནི་དེ་ཆུང་བདག་ལགས་དང་དེ་ཞུ་བའི་སྐབས་སུ་བློ་སེམས་ནས་དྲི་བ་དྲིས་ན་ཡང་འགྲིག་གི་རེད། ཤར་ཕྱོགས།